This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་བོད་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོ་གི་བོད་ཟླ་12ཀྱི་ཚེས་པ་30ཐམ་པ་དང་། ཕྱི་ལོ་2018ཀྱི་ཟླ་བ་2པའི་ཚེས་15། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན། ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་ལ་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་གྱིས་རྒྱ་ནག་གི་བཙོན་དུ་དཀའ་སྡུག་མྱོང་སྟངས་ཀྱི་སྐོར་ངོ་སྤྲོད་གནང་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་འཇིགས་བྲལ་ཅེས་པའི་གློག་བརྙན་བཟོ་མཁན་གྱི་སྐོར་གྱི་གནས་ཚུལ་ཞིག་དང་། མཇུག་ཏུ་བོད་ཀྱི་ས་ཁུལ་སོ་སོ་གི་ལོ་སར་གྱི་སྡེར་ཁ་སྒྲིག་སྟངས་ལས་ཐུན་མོང་གི་ཁྱད་ཆོས་ཤིག་སྟེ། ཕྱེ་མར་ཞེས་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་ལྷན་ཚོགས་སུ། འཇིགས་བྲལ་ཅེས་པའི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་གྱིས་རང་ཉིད་རྒྱ་ནག་གི་བཙོན་འོག་ཏུ་ཚུད་པའི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་གྱིས་ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་ལྷན་ཚོགས་སུ། རང་ཉིད་ཀྱིས་རྒྱ་ནག་གི་བཙོན་དུ་དཀའ་སྡུག་མྱོང་ཚུལ་དང་། བཙོན་ནས་བྲོས་རྗེས་བོད་ནས་གསང་ཐབས་ཀྱིས་བྲོས་བྱོལ་སོགས་ཀྱི་གནས་སྟངས་ཀྱི་སྐོར་ངོ་སྤྲོད་བྱེད་སྐབས། ཁོང་གིས་2008ཀྱི་ལོར་འཇིགས་བྲལ་གློག་བརྙན་བཟོ་དགོས་པའི་རྒྱུ་མཚན་དང་། བཙོན་དུ་ཚུད་ནས་མནར་གཅོད་གང་འདྲ་མྱོང་སྟངས་ཀྱི་སྐོར་བརྗོད་དོན། ད་ང་ཚོ་2008ལ་ཨ་ནི་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ། ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། ད་དེ་ལ་བརྟེན་ནས་ད་རྒྱ་ནག་གི་ཁྲིམས་དང་མ་མཐུན་པ་གིས་ད་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱས་ནས་ད་ཉིན་མཚན་མེད་ལ་མནར་གཅོད་བཏང་བ་རེད། གཉིད་ཁུག་གི་མ་བཅུག་པ། ཁ་ལག་མ་སྤྲད་པ། ད་ཅིག་ཞེད་སྣང་དངངས་སྐྲག་གི་ནང་ད་ཡར་མར་ཁྲིད་འགྲོ་ཅིག་གིས་ད་མགོ་ལ་ཅིག་ས་ཆ་ག་བ་ཁྲིད་གོ་ན་ཧ་མ་གོ་བ། གང་མགྱོགས་གློག་མགྱོགས་བརྒྱབ་ནས་ད་མི་ཡིན་ན་ད་ཞེད་སྣང་དངངས་སྐྲག་ཅིག་གི་ནང་ནས་ཅིག་ཁྲིད་པ་དེ་འདྲའི་གི་ད་སྲིད་ཇུས་ཅིག་ལག་བསྟར་བྱེད་དགོས་ཡོད་རེད། གཞན་ཡང་ཁོང་གིས་ཨ་མེ་རི་ཀའི་ཁྲོམ་ཕུ་སྲིད་གཞུང་གིས་ད་བར་བོད་ཀྱི་གནས་སྟངས་ཀྱི་སྐོར་གླེང་སློང་བྱས་མེད་ཚུལ་ཡང་གསུངས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྣེ་ཁྲིད་ནས་ནིའུ་ཡོག་རྒྱ་ནག་གཞུང་ཚབ་ཡན་ལག་གི་མདུན་དུ་བོད་རང་བཙན་བསྐྱར་གསོ་གི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་ལ་གཞིགས་ན། ནིའུ་ཡོག་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྣེ་ཁྲིད་ནས་ནིའུ་ཡོག་རྒྱ་ནག་གཞུང་ཚབ་ཡན་ལག་གི་མདུན་དུ་ཕྱི་ཟླ་2པའི་ཚེས་13དེ་བཞིན་དེ་སྔ་ཕྱི་ལོ་1913གི་ལོར། གོང་ས་སྐུ་ཕྲེང་13པ་ཆེན་པོས་བོད་རང་བཙན་ཡོངས་ཁྱབ་གསལ་བསྒྲགས་མཛད་དེ་མི་ལོ་105འཁོར་བའི་དུས་ཚིགས་དང་སྟབས་བསྟུན་ནས་བོད་ཀྱི་རྒྱལ་གླུ་བཏང་ནས་མཛད་སྒོ་སྲུང་བརྩི་ཞུས་ཡོད་པ་རེད་ལ། འདུ་འཛོམས་ཀྱི་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགན་འཛིན་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཉིན་མོ་འདི་སྲུང་བརྩི་བྱེད་དགོས་པའི་གལ་གནད་ཆེན་པོ་ཡིན་པའི་སྐོར་ངོ་སྤྲོད་བྱས་པ་དང་། བོད་མི་ཚོས་དབུ་མ་གི་ལམ་དང་རང་བཙན་གང་རུང་ལ་རྒྱབ་སྐྱོར་གནང་གི་ཡོད་ཀྱང་། བོད་འདི་རང་བཙན་ཡིན་པའི་ལངས་ཕྱོགས་དེ་གསོན་པོ་གནས་དགོས་པ་དང་། བོད་མི་ཉུང་ཤས་ཤིག་ལས་མེད་ཀྱང་འཐབ་རྩོད་མུ་མཐུད་ནས་བྱེད་དགོས་ཚུལ་བརྗོད་ཡོད་པ་རེད་ལ། སྐབས་དེ་དུས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་འགུལ་བ་ཚོས་ནིའུ་ཡོག་རྒྱ་ནག་གཞུང་ཚབ་ཡན་ལག་གི་ལས་ཁུངས་ཀྱི་མདུན་དུ་བོད་རང་བཙན་ཉིན་མོ་ལ་འཁེལ་བའི་འཕྲེད་དར་ཆེན་པོ་ཟིག་བསྣམས་ཅིང་། ཡང་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་རང་བཙན་ཉིན་མོ་སྲུང་བརྩི་བྱེད་དགོས་པའི་ལས་འགུལ་འདི་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པས་ཕྱི་ལོ་2013གི་ལོ་ནས་ལོ་ལྟར་སྲུང་བརྩི་བྱེད་མུས་ཡིན་པ་བཞིན། རྒྱལ་བ་རིན་པོ་ཆེ་བོད་རང་དབང་རྒྱལ་ཁབ་ཀྱི་ནང་ང་གདན་འདྲེན་བྱེད་ཐུབ་པ་དང་། བོད་མི་མཉམ་འཛོམས་ཡོང་བའི་རེ་བ་དང་སྨོན་འདུན་མཚོན་ཕྱིར། བོད་རང་བཙན་ཉིན་མོ་འདི་བཞིན་སྲུང་བརྩི་བྱེད་ཀྱི་ཡོད་པ་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ལེན་གསུང་བཤད་གོ་སྒྲིག་གནང་བའི་ཐོག་ཁོང་གིས་རྒྱ་ནག་གི་བཙོན་དུ་ལོ་6གི་རིང་ལ་སྡུག་སྦྱོང་མྱོང་བ་སོགས་ངོ་སྤྲོད་གནང་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་ཞུ། ཚང་མས་ཤེས་གསལ་ལྟར། དོན་གྲུབ་དབང་ཆེན་ལགས་ཀྱིས་སྤྱི་ལོ་2008ལོར་བོད་ནང་གི་བོད་མིའི་བསམ་ཚུལ་དངོས་བརྗོད་པའི་དངོས་བྱུང་གློག་བརྙན་འཇིགས་བྲལ་བཟོས་པར་བརྟེན། རྒྱ་ནག་གི་བཙོན་དུ་ལོ་6རིང་བསྡད་པ་དང་། ཐབས་ཤེས་འདྲ་མིན་བརྒྱུད་ཉེ་ཆར་ཨ་རིའི་ནང་འབྱོར་ཡོད་པའི་ཁོང་གིས། ཟླ་བ་འདིའི་ཚེས་13ཉིན་གྱི་དགོང་མོར་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ལེན་གནང་བའི་ཐོག་ ཁོང་གིས་བཙོན་འཇུག་གནས་སྟངས་དང་འབྲེལ་ནས་བོད་ནང་གི་ཆབ་སྲིད་བཙོན་པ་ཚོའི་གནས་ཚུལ་ངོ་མ་དེ་མི་རྣམས་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཁོང་གིས་དང་པོ་འཇིགས་བྲལ་ཞེས་པའི་གློག་བརྙན་དེ་བཟོ་དགོས་པའི་དམིགས་ཡུལ་ཐད་གསུངས་རྒྱུར། ཨ་ནི་བཀྲ་ཤིས་བདེ་ལེགས། ང་དོན་གྲུབ་དབང་ཆེན་ཡིན། ཨ་ནི་དེ་རིང་རྣམ་པ་ཚོ་ཚང་མ་འདིར་བྱོན་ནས་ང་ཚོ་བརྙན་ཐུང་བྱུང་བ་ལ་ང་རང་ཧ་ཅང་དགའ་བོ་བྱུང་། ཨ་ནི་ད་ངས་ད་2008་ལ་བོད་ཀྱི་ནང་ལ་གློག་བརྙན་གཅིག་བཟོས་པ་ཡིན། ཨ་ནི་གློག་བརྙན་དེ་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་གཅིག་རྒྱ་ནག་གཞུང་གིས་ད་ཧམ་བཤད་དང་ཆུད་ཟོས་མང་པོ་ཅིག་བྱས་རེད། ཨ་ནི་བོད་ནང་གི་ད་ཅིག་ཡར་རྒྱས་ཀྱི་སྐོར་དང་། བོད་ནང་ལ་ཆོས་དད་རང་དབང་ཡོད་པ། བོད་ནང་ལ་སྨྲ་བརྗོད་རང་དབང་ཡོད་པ། བོད་ནང་གི་བོད་མི་དེ་ཚོ་རྒྱལ་བ་རིན་པོ་ཆེ་དད་པ་མེད་པ། རྒྱལ་བ་རིན་པོ་ཆེ་བོད་ནང་ལ་ལོག་ཡོང་ན་དགའ་བོ་མེད་པ། ད་ཁོང་ཚོ་དེ་འདྲའི་གི་ཧམ་བཤད་མང་པོ་ཅིག་བྱས་ནས། ཨ་ནི་ང་རང་ཚོ་སེམས་ནང་ནས་ད་དེ་འདྲའི་གི་ད་ཅིག་ན་ཟུག་ཅིག་དང་། དེ་འདྲའི་གི་ད་ན་ཟུག་ཆེན་པོ་ཅིག་བཟོས་ནས། ད་ང་ཚོ་ད་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་དེ་ང་ཚོ་གི་ཅིག་སྤྱི་ཚོགས་ལ་བསྒྲགས་ཡ་དེ་གལ་ཆེན་པོ་མཐོང་ནས། ད་དངོས་སུ་ད་མི་མང་པོ་ཅིག་གྲོས་བསྡུར་བྱས་ནས། ཨ་ནི་བོད་ནང་གི་ཅིག་བོད་མི་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་ལ་མི་ལོ་50་གི་རིང་ལ་ད་དད་པ་དམ་ཚིག་དེ་འགྱུར་བ་མེད་པ། ད་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཡིན་ན་ད་བར་དུ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ཅིག་བོད་ནང་གི་དེ་ཚོ་ཡ་རྒྱལ་བ་རིན་པོ་ཆེ་གི་བཟང་པོ་ཅིག་བྱས་པ་ཡིན་ན། ཁོང་ཚོ་ཚེ་སྲོག་ཤོར་དགོས་ན་ཁོང་ཚོ་འགྱོད་པ་ཐུབ་ས་མེད་ཟེར་ནས། དེ་ནས་ཀྱི་ཅིག་ད་མི་མང་པོ་ཅིག་གི་མིག་ཆུ་གཏོང་གི་ཡོད་པ་ཚང་མ་ཡོད་པའི་ནང་ལ་ཡོད་རེད། དེ་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་སྐབས་བདེན་དཔང་གང་ཡང་སྟོན་རྒྱུ་མེད་པ་མ་ཟད། མགོ་རིལ་ནག་པོས་བཀབ་ནས་གང་ལ་ཁྲིད་པ་ཧ་མི་གོ་བ། རྐང་ལག་གཉིས་ཀར་ལྕགས་སྒྲོག་བརྒྱབ་ནས་རྐང་ལག་བཞི་སྦྱོང་གིས་ཟ་མ་དང་འཐུང་ཆུ་མ་སྤྲད་པར་གཉིད་བཅག་པ་སོགས་མནར་གཅོད་ཚད་མེད་མྱངས་ནས་ལོ་6་ལ་བཙོན་དུ་སྡུག་སྦྱོང་མྱོང་བ་གསུངས་ཏེ། སྤྱིར་བཏང་རྒྱ་ནག་གི་ཁྲིམས་ནང་བཙོན་པའི་ལོ་ཚད་ཉུང་འཕྲི་བྱེད་པར་རེ་འདུན་ཞུ་གཏུག་གོང་རིམ་ལ་བྱས་ཆོག་ཀྱང་། ཁོས་དེའི་ཐད་རེ་འདུན་ཞུས་པ་དེ་དང་ལེན་མ་བྱས་པ་མ་ཟད། ཕྱི་ལོགས་ལ་དེའི་གནས་སྟངས་སྐོར་གྱི་ཡི་གེ་ཞིག་བསྐུར་བ་ཉེན་རྟོག་པས་ཤེས་རྟོགས་རྗེས། དམིགས་བསལ་གྱི་ཁྲིམས་ཆད་འཕར་མ་བཅད་དེ། རྒྱ་སྐད་ཀྱིས་ཅིན་པི་ཧྲི་ཞེས་པའི་ནག་བཙོན་དུ་བཅུག་པའི་སྐོར་གསུངས་དོན། ད་དེ་ལ་བརྟེན་ནས་རང་གི་ཁྲིམས་འགལ་བྱས་ཤག་ཨ་ནི་ང་ད་རྒྱ་མིས་བཤད་ན་ཅིན་པི་ཧྲི་ཟེར་བ་རེད། ད་བོད་པ་གི་ནང་ལོགས་ན་ད་དེ་ནི་ནག་བཙོན་ཟེར་བ། ད་ནག་བཙོན་ལ་བཅུག་པ་རེད། ནག་བཙོན་ལ་བཅུག་ནས་ཉི་མ་84་ལ་བཅུག་པ་རེད། ད་ཁ་ལག་ཟ་ཡ་དེ་ཚོ་ད་ཉི་མ་གཅིག་ལ་ད་གྲོད་ཁོག་ལྟོགས་ནས་མ་ཤི་བ། ད་འགྲངས་ནས་མ་ཁེངས་པ། ད་དེ་འདྲའི་གི་གཅིག་གི་སྒང་ད་མནར་གཅོད་བཏང་ནས། ད་ཉིན་མཚན་མ་ཤེས་པ་གི་ད་ནག་ཁུང་དེ་འདྲ་གཅིག་གི་ནང་ཉི་མ་84་ལ་བཅུག་པ་རེད། མི་གཅིག་ད་དེང་སང་ཆུང་ཆུང་གཅིག་མ་འདི་མ་སང་ཆུང་ད་དེ་ཚང་མ་ཉན་འདོད་ཡོད་རྒྱུ། ད་དེ་འདྲ་གཅིག་ད་གདོང་པ་འཁྲུད་ཐུབ་ཀྱི་མ་རེད། གཟུགས་འཁྲུད་ཐུབ་ཀྱི་མ་རེད། ད་དེ་འདྲ་གཅིག་གི་སྒང་ལ་ཉིན་མཚན་ཤེས་ཀྱི་མ་རེད། ད་དེ་འདྲ་གཅིག་གི་ནང་ལ་ཉི་མ་84་བཅུག་པ་རེད། དེ་བཞིན་སྤྱིར་བཏང་བཙོན་པ་ཚོས་ཉིན་རེ་དུས་ཚོད་བཅུ་གྲངས་ལ་ལས་ཀ་བྱེད་བཞིན་ཡོད་པ་དང་། ལས་ཀ་ལེགས་པོ་དང་དུས་ཚོད་མང་བོ་བྱས་ན་ལོ་ཚོད་ཉུང་དུ་གཏོང་གི་ཡོད་ཀྱང་། བོད་ཀྱི་ཆབ་སྲིད་བཙོན་པ་ཚོར་ཐོབ་ཐང་དེ་སྤྲོད་ཀྱི་མེད་པ་སོགས་གསུངས་དོན། ད་དེ་འདྲའི་བཙོན་ཁང་ནང་ད་ལས་ཀ་ཉིན་མཚན་མེད་རེད། ད་ཉི་མ་རེ་ལ་ཆུ་ཚོད་16་17་ལ་ལས་ཀ་བྱེད་དགོས། ད་རྒྱ་མི་གི་བཙོན་པ་དེ་ཚོ་ལ་ལས་ཀ་བྱས་པ་ཡིན་ན་ཁོ་རང་ཚོ་ལ་ལོ་ཚད་མར་དགུན་ཚད་མར་ཉུང་རུ་བཏང་ཡོད་རེད། ཆབ་སྲིད་བཙོན་པ་དེ་ཚོ་ལ་ལོ་ཚད་ཉུང་རུ་བཏང་ཡོད་མ་རེད། ད་དེ་འདྲའི་གི་སྲིད་ཇུས་ཅིག་ལག་བསྟར་བྱས་ནས་ད་ཆབ་སྲིད་བཙོན་པ་ལ་མནར་གཅོད་དེ་འདྲའི་གཏོང་དགོས། ད་ལྟ་ཁོ་རང་ཚོ་ལ་བསམ་བློ་ཡར་ཞིག་འཇུག་དགོས་ཡོད་རེད། ད་རྒྱ་མིས་བཤད་ན་思想解放ཟེར། 思想解放ག་རེ་འཇུག་དགོས་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་དགོས། སོ་སོ་གི་ཅིག་ད་ནག་ཉེས་དེ་ཚོ་ཚང་མ་ངོས་ལེན་བྱས་ནས་དགོངས་དག་ཞུ་དགོས། དེ་ནས་སོ་སོ་ད་ང་ནོར་ཤག་ད་མི་གི་བསམ་བློ་ཚང་མ་འཕྲོ་འགྲོ་དགོས། དེ་བཞིན་ཁོང་བཙོན་ནས་གློད་གྲོལ་ཐོབ་པའི་རྗེས་སུ་ཡང་བདེ་འཇགས་མི་སྣས་འབོད་འགུག་བྱས་ནས། འཇིགས་བྲལ་གློག་བརྙན་རྒྱལ་སྤྱིའི་སྟེང་སྐད་གྲགས་ཆགས་ཡོད་པ་དེ་རང་ཉིད་ནས་འགྱོད་བཤགས་བྱས་ཏེ་སྐད་གྲགས་མར་ཆག་པའི་སྐད་ཆ་བཤད་པ་ཡིན་ན། ནང་མི་ལྷན་འཛོམས་ཀྱི་གོ་སྐབས་སྤྲོད་རྒྱུ་ཡིན་ཚུལ་བརྗོད་བྱུང་རྗེས། ད་ང་ཁ་ར་བོ་ཀོ་ཡོད། དེ་ནས་གཅིག་སྐད་བཏང་ནས་དེ་བྱས་ས་པ་ཁོ་ཚོ་ཆ་རྐྱེན་ག་རེ་བྱེད་དགོས་ན། འཇིགས་བྲལ་གློག་བརྙན་དེ་རྒྱལ་སྤྱིའི་སྒང་ལ་སྐད་གྲགས་ཆགས་ཤག་ཟེར། དེ་གི་ནུས་པ་དེ་མེད་པ་བཟོ་དགོས་རེད་ཟེར། འགྱོད་བཤགས་བྱས་ནས་དེ་མེད་པ་ཡིན་ན་ཁྱོད་རང་གི་ནང་མི་ལྷན་འཛོམས་བྱེད་ཀྱི་འཇུག་དགོས་ཟེར། དེ་མིན་དེ་སྔོན་ཁོང་བཙོན་འཇུག་བཀག་ཉར་གྱིས་ཁྲིམས་ཐག་མ་བཅད་པའི་སྐབས་སུ་ཡང་། གལ་ཏེ་གློག་བརྙན་དེ་རང་འགུལ་གྱིས་བཟོས་པ་མིན་པར་གཞན་སྐུལ་གྱིས་བཟོས་པ་བརྙན་ནང་བརྗོད་ན་ཁྲིམས་ཆད་གཅོད་རྒྱུ་མིན་ཚུལ་ཡང་བརྗོད་བྱུང་ཟེར། ད་རྒྱ་ནག་གི་སྲིད་བྱུས་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་ཚང་མ་གི་དོ་སྣང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། ང་སྔས་མ་འཛིན་བཟུང་བྱེད་ཅིག་གི་ཁོ་རང་ཚོ་འཛིན་བཟུང་བྱས་ཏེ་ལོ་ཐོ་མ་བྱེད་གོང་ན་2008་ཀྱི་ཚེས་ངོ་དེ་ཚོགས་པའི་རྗེས་ལ་ཁོ་རང་ཚོ་གི་རྒྱ་ནག་གི་བཀོད་འདོམས་ཡོང་བ་རེད། ད་ཁོ་རང་ཚོ་ག་རེ་ལས་དགོས་ཟེར་ན། ཁྱོད་རང་གིས་དེ་འདྲ་ཤོད། ཁོ་རང་ཚོ་གི་ཉན་པར་ཅི་ཆེ་བ་ལ་དེ་བྱེད་དགོས། ཁྱོད་རང་གིས་དེ་འདྲ་ཤོད། ངའི་ཕ་མ་དང་ཕྲུ་གུ་དང་ཁྱིམ་མི་དེ་ཚོ་ཚང་མ་རྒྱ་ནག་ལ་ཡོད་རེད། ངའི་གློག་བརྙན་དེ་མ་ལས་ན་གཞོན་ནུ་ཚོགས་པ་གིས་ངའི་ཕ་མ་དང་ཕྲུ་གུ་དེ་ཚོ་ཚེ་སྲོག་ལ་ཉེན་ཁ་ཡོད་རེད། དེ་འདྲ་གི་འཇིགས་སྐུལ་བྱས་ནས་ཁྱོད་རང་གི་གློག་བརྙན་དེ་བཟོས་ཡ་ཡིན་ཤོད་ཟེར་བ་ད། དེ་བཤད་ན་ཁྱོད་རང་གློད་གྲོལ་བཏང་གི་ཡིན། གློད་གྲོལ་གཏོང་གི་མིན་ཟེར་བ་རེད། ད་དེ་མིན་ན་ཁྱོད་རང་གི་སྤུན་ཀྱག་རྒྱ་ནག་ཚོ་སོ་སོ་ལ་ཡོད་རེད། ཁོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་ཅི་ག་བྱེད་ཐུབ་ཀྱི་མ་རེད། ཁོ་གིས་ཅི་འདྲ་བཤད་ད་ནི་ཁྱོད་རང་གློད་གྲོལ་བཏང་དགོས་ཟེར་བ་རེད། ཡང་མཇུག་ཏུ་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་དོན། ཁོང་མཐའ་མ་དེར་ཐབས་ཤེས་སྣ་ཚོགས་བརྒྱུད་ནས་ཨ་རིའི་ནང་འབྱོར་ཐུབ་པ་བྱུང་བ་རེད། ཡིན་ན་ཡང་བོད་ནང་ད་རུང་སྔར་ལས་སྡུག་པའི་ཆབ་སྲིད་བཙོན་པ་མང་བོ་ཞིག་ལྷག་ཡོད་པ་རེད་ལ། དེ་ཚོར་རྒྱལ་སྤྱིའི་སྟེང་དོ་སྣང་དང་། བོད་ནང་གི་བོད་མིའི་བདེ་སྡུག་དང་འགྲོ་བ་མིའི་ཐོབ་ཐང་ལ་ཐུགས་སྣང་གནང་བའི་འབོད་སྐུལ་དང་། ཁོང་རང་ངོས་ནས་མཚོན་ན། རྒྱལ་སྤྱིའི་སྟེང་ཇི་ཙམ་གནས་སྟངས་ངོ་སྤྲོད་བྱེད་ཐུབ་ན་དེ་ཙམ་གྱིས་ཕན་ཐོགས་ཀྱི་ཡོད་པ་ར་སྤྲོད་བྱུང་ཅེས་གསུངས་དོན། ད་ལྟ་ང་ལས་དུ་ཆབ་སྲིད་བཙོན་པ་མང་པོ་ཅིག་བོད་ཀྱི་ནང་ལ་འདུག་ས་སེ་ཡོད། ལྷག་པར་དུ་ཆབ་སྲིད་བཙོན་པ་མང་པོ་ཅིག་བཙོན་ཁང་ནང་ནས་མནར་གཅོད་དང་དཀའ་སྡུག་མང་པོ་ཅིག་གི་འོག་ནས་དྲི་བ་དང་ད་ནང་མི་ད་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད། ཆབ་སྲིད་བཙོན་པ་ཟེར་ན་ཅིག་དྲི་བ་འདྲ་མི་འདྲ་དྲི་དགོས་རེད། མནར་གཅོད་འདྲ་མི་འདྲ་གཏོང་དགོས་ཡོད་རེད། དེ་ནས་ཅིག་ཁོ་རང་ཚོ་ཆ་རྐྱེན་འདྲ་མི་འདྲ་ཁས་ལེན་གྱི་དགོས་ཡོད་རེད། དེ་ནས་ཕྱི་མ་ཡོང་དུས་ཙམ་པ་ཁོ་རང་ཚོ་ད་གཟུགས་པོ་བདེ་ཐང་མེད་པ་ནི་ན་ཚ་འདྲ་མི་འདྲ་ཡོད་པ། དུས་ཐོག་ཏུ་ད་སྨན་བཅོས་བྱེད་མ་ཐུབ་པ་འཐུས་ཤོར་ལ་འགྲོ་དགོས་པ་དེ་འདྲ་མང་པོ་ཡོད་རེད། ད་ཨ་ནི་ང་ཚོ་ག་དུས་ཡིན་ན་ཆབ་སྲིད་བཙོན་པ་མི་སུ་དང་གང་ན་ཆབ་སྲིད་བཙོན་པ་གང་འདྲ་ཅིག་ཡིན་ན་ང་ཚོ་ངེས་པར་དུ་རྒྱལ་སྤྱིའི་སྒང་ནས་དྲིལ་བསྒྲགས་བྱེད་ཡ་དང་། ང་ཚོ་མི་སྒེར་གང་ཡིན་ན་ད་ཚོགས་པ་ཡིན་ན་འདྲ་ཚང་མ་གིས་དེ་ལ་དོ་སྣང་བྱེད་དེ་ཅིག་མུ་མཐུད་དུ་བསྒྲགས་ཐུབ་པ་ཡིན་ན་མ་མཐའ་ཡང་ཆབ་སྲིད་བཙོན་པ་དེའི་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད། ད་ང་འདྲ་བོ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྐད་ཆ་ཅིག་བསམ་པ་ད་སྤྱི་ཚོགས་ནས་འདི་འདྲའི་གི་ཕྱོགས་ཅིག་ཤུགས་རྐྱེན་ཐེབས་པ་དང་དེ་ད་ཧ་གོ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་ཅིག་མ་འདྲ་བ་གི་ཅིག་ལྟ་སྟངས་ཅིག་ཡོད་པ་དེ་ངས་ཧ་གོ་གི་ཡོད། ངས་ཐུགས་རྗེ་ཆེ། དེ་སྐོར་མ་འདུག་ལ། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཧོང་ཀོང་དེ་སྔ་དབྱིན་ཇི་གི་མངའ་འོག་ཏུ་ཡོད་སྐབས། ཧོང་ཀོང་གི་གྲོང་ཁྱེར་ཆེན་མོ་ཡིན་པ་ལྕམ་ཨན་སུན་ཆན་ལགས་ཀྱིས་ཧོང་ཀོང་རྒྱ་ནག་གིས་རྩིས་ལེན་བྱེད་སྐབས། མི་ལོ་50་གི་རིང་ལ་ཧོང་ཀོང་གི་ཡུལ་མི་ཚོ་གི་འཚོ་བ་སྐྱེལ་ཕྱོགས་དང་ཆབ་སྲིད་ལམ་ལུགས་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཁས་ལེན་གནང་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ཀྱི་ཐོག་ལ་ཐེ་གཏོགས་དང་ཞིབ་བཤེར་ནན་པོ་བྱེད་བཞིན་པ་རེད་ཅེས་གསུངས་ནས། ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཁྲིམས་དཔོན་ཚོ་ལ་ཉེན་བརྡ་ཞིག་བཏང་ཡོད་པ་རེད། ཧོང་ཀོང་གི་དབུ་ཁྲིད་ཟུར་པ་ལྕམ་ཨན་སུན་ཆན་ལགས་སུ་ཕྱི་ལོ་2018་ལོ་གི་O'Connor Justice Prize ཞེས་པའི་བྱ་དགའ་དེ་འབུལ་བཞེས་བྱུང་ཡོད་པ་དང་། བྱ་དགའ་དེ་ནི་ཨ་མེ་རི་ཀའི་ཆེས་མཐོའི་ཁྲིམས་དཔོན་ཟུར་པ་ཨོ་ཁོ་ནར་ལགས་ཀྱིས་དབུ་འཛུགས་གནང་སྟེ། རྒྱལ་སྤྱིའི་ནང་ཁྲིམས་ཀྱི་དབང་འཛིན་སྲུང་སྐྱོབ་གནང་མཁན་དང་གཟེངས་སུ་ཐོན་པའི་ཁྲིམས་དཔོན། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ལ་གནང་བཞིན་པ་རེད། བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་གི་ཐོག་ལྕམ་ཨན་སུན་ཆན་ལགས་ཀྱིས་ཧོང་ཀོང་ས་གནས་ཀྱི་རྩ་ཁྲིམས་ཀྱི་ནང་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དེ་ཧོང་ཀོང་ནང་ལག་བསྟར་གནང་རྒྱུ་མིན་པ་གསལ་བོར་འཁོད་ཡོད་པ་དང་། དེ་བཞིན་ཕྱི་ལོ་1997་གི་ལོར་ཧོང་ཀོང་དབྱིན་ཇི་གི་ལག་ནས་རྒྱ་ནག་གཞུང་གིས་རྩིས་ལེན་བྱེད་སྐབས། མ་འོངས་ལོ་50་གི་རིང་ཧོང་ཀོང་གི་ཁྲིམས་ལུགས་དང་མི་མང་གི་འཚོ་བ་སྐྱེལ་ཕྱོགས་སོགས་རྒྱ་ནག་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཞལ་བཞེས་རྒྱ་ནག་གཞུང་གིས་གནང་ཡོད་ཀྱང་། དེང་སང་རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལ་ཐེ་གཏོགས་གནང་བཞིན་པ་དང་། ཧོང་ཀོང་ལ་ཤ་ཞེན་ཡོད་པ་དང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་དང་། འོས་མི་ཕྱིར་འབུད་བྱས་པ། དེ་བཞིན་2014་གི་ལོ་གི་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་བཙོན་འཇུག་བྱེད་དུ་བཅུག་པ་སོགས་བྱས་ནས། ཡང་སྙིང་རྒྱ་ནག་གིས་ཧོང་ཀོང་ལ་ཐད་ཀར་དབང་སྒྱུར་བྱེད་ཐབས་གནང་གི་ཡོད་ཚུལ་གསུངས་ཡོད་པ་རེད། དེ་བཞིན་ཁོ་མོས་ཧོང་ཀོང་གི་ཁྲིམས་ཀྱི་དབང་འཛིན་ལ་སྲུང་སྐྱོབ་བྱེད་མ་ཐུབ་ཚེ། གཞི་རྩའི་སྨྲ་བརྗོད་རང་དབང་དང་། འདུ་འཛོམས་རང་དབང་། ཆོས་དད་རང་དབང་སོགས་ཆ་ཚང་མེད་པ་ཆགས་ནས། གང་བྱུང་འཛིན་བཟུང་སོགས་བྱས་ནས། འགྲོ་བ་མིའི་ཐོབ་ཐང་ལ་ཉེན་ཁ་བཟོ་གི་རེད་ལ། རྒྱ་ནག་གི་གཞི་རྩའི་ཁྲིམས་ལུགས་ཀྱི་ནང་རང་དབང་དང་ཐོབ་ཐང་སོགས་ཡོད་ཀྱང་། དོན་དངོས་སུ་རྒྱ་ནག་ནང་ལག་བསྟར་བྱེད་ཀྱི་མེད་པ་རེད་ཅེས་གསུངས་ཡོད་པ་རེད། 2018་ལོ་གི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡ་གི་སྐུ་ཚབ་རྣམས་ཀྱི་འགྲོ་གྲོན་ལྷོ་ཀོ་རི་ཡ་གི་ཕྱོགས་ནས་གཏོང་གི་ཡོད་པ་རེད་འདུག། གནས་ཚུལ་ཡོང་ཁུངས་ལ་གཞིགས་ན། ལྷོ་ཀོ་རི་ཡ་གི་ཕིང་ཡང་ཆིན་ལ་ཚུགས་པའི་2018་ལོ་གི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡ་གི་རྩེད་འགྲན་པ་དང་། ཡང་རྩེད་འགྲན་པ་ལ་ངར་སློང་མཁན་བཅས་བསྡོམས་པས་མི་གྲངས་400་ཡོད་པ་དེ་དག་གི་འགྲོ་གྲོན་ཆ་ཚང་ལྷོ་ཀོ་རི་ཡ་གི་ནང་མི་ཟླ་སྒྲིལ་ལྷན་ཁང་གི་སྔོན་རྩིས་ཀྱི་ཁོངས་ནས་གཏོང་རྒྱུའི་འཆར་གཞི་འཐེན་གྱི་ཡོད་པ་རེད། ཐེངས་འདིར་བྱང་ཀོ་རི་ཡ་གི་སྐུ་ཚབ་དེ་བཞིན་དགུན་དུས་ཨོ་ལིམ་ཕིག་གི་ནང་མཉམ་ཞུགས་བྱས་པ་དེ་ཡ་མཚན་གྱི་གནས་སུ་གྱར་ཡོད་པ་དེ་ཡང་། བྱང་ཀོ་རི་ཡས་ཉེ་དུས་རྡུལ་ཕྲན་མཚོན་ཆ་གི་ཧམ་པ་དང་རྡུལ་ཕྲན་མཚོན་ཆ་ཚོད་ལྟ་ཐེངས་འགར་བྱས་པའི་རྗེས། ཡུལ་དེ་དང་རྒྱལ་སྤྱིའི་བར་གྱི་འབྲེལ་ལམ་སྡུག་ཏུ་ཕྱིན་པས་ཡིན་ལ། ལྷོ་ཀོ་རི་ཡ་གི་གཞུང་ཕྱོགས་ནས་བྱང་ཀོ་རི་ཡ་རྩེད་འགྲན་གྱི་ནང་མཉམ་ཞུགས་བྱེད་པར་མགྲོན་འབོད་གནང་དགོས་དོན་ཡང་། ཕྱོགས་གཉིས་བར་གྲོས་མོལ་ཡོང་རྒྱུར་གོ་སྐབས་ཤིག་ལ་གཟིགས་ནས་མགྲོན་འབོད་བྱས་པ་ཡིན་ཚུལ་བཤད་ཡོད་ཀྱང་། ལྷོ་ཀོ་རི་ཡ་གི་ཡུལ་མི་ཁག་ཅིག་གིས་ངོ་རྒོལ་བྱས་ཏེ། བྱང་ཀོ་རི་ཡར་དྲིལ་བསྒྲགས་ཀྱི་སྡིངས་ཆ་བསྐྲུན་པ་ཙམ་ལས་གང་ཡང་ཡོད་པ་མ་རེད་ཅེས་ཉེན་བརྡ་གཏོང་གི་ཡོད་པ་མ་ཟད། དར་ཐོག་གི་བུད་མེད་སྤོ་ལོ་གི་རྩེད་འགྲན་གྱི་ནང་ལྷོ་བྱང་ཕྱོགས་གཉིས་མཉམ་དུ་རྩེ་རྒྱུའི་ཐག་གཅོད་བྱས་པ་དེས། ལྷོ་ཀོ་རི་ཡ་གི་ལུས་རྩལ་བ་ཚོ་ལ་གོ་སྐབས་ཉུང་དུ་འགྲོ་གི་ཡོད་པས། ཐག་གཅོད་དེ་བཞིན་རྩོད་རྙོག་ཞིག་ཏུ་གྱུར་ཡོད་པ་རེད། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཇི་སྲིད་ནམ་མཁའ་གནས་གྱུར་པ་ཞེས་པའི་སྐུ་པར་འགྲེམས་སྟོན་ཞིག་ཐུ་བ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ནས་ཐེངས་གཉིས་ལ་འགྲེམས་སྟོན་གནང་ཡོད་པ་རེད། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་མཐུན་འགྱུར་དང་འབད་བརྩོན་འོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེའི་ལམ་སྟོན་དང་རེ་བའི་བརྡ་ལན་ཡུལ་དེའི་ཐག་རིང་གི་ས་ཆ་སྦེ་ཐེ་ག་དང་། སྦི་རན་ཁེམ་ཆིག་སོགས་སུ་འགྲེམས་སྟོན་གནང་ཐུབ་ཡོད་པ་རེད། འགྲེམས་སྟོན་དེའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་ས་ཕྱོགས་གང་སར་ཆིབས་བསྐྱོད་དུ་ཡོད་པའི་སྐུ་སྒེར་གྱི་པར་བ་བསྟན་འཛིན་ཆོས་འབྱོར་ལགས་དང་། ཨུ་རུ་སུའི་མོ་སི་ཁོ་རུ་གནས་སྡོད་པའི་པར་བ་དང་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ཨེན་གོར་ཡན་ཆོ་ལོ་བོ་ཁོང་གཉིས་ཀྱིས་པར་བརྒྱབ་པའི་གོང་ས་མཆོག་གི་སྐུ་པར་ཁག་ཅིག་ཡིན་པ་རེད། འགྲེམས་སྟོན་དེའི་ནང་གོང་ས་མཆོག་གི་སྐུ་པར་རེ་རེ་དང་གོང་ས་མཆོག་གི་ལེགས་བཤད་དང་ཕྱག་དེབ་ཁག་ནས་བདམས་པའི་གསུང་དུམ་རེ་རེ་ཨུ་རུ་སུ་དང་ཐུ་བ་གི་སྐད་ཡིག་ཐོག་བསྒྱུར་ཡོད་པ་རེད། ས་ཁུལ་དེ་དག་གི་ས་གནས་ཀྱི་སློབ་གྲྭའི་དགེ་རྒན་དང་དཔེ་མཛོད་དོ་དམ་པ། སྤྱི་ཚོགས་ཞབས་ཕྱི་སོགས་ཀྱིས་གོང་ས་མཆོག་གི་འཛམ་གླིང་ཀུན་ཁྱབ་ཀྱི་འགན་འཁུར་དང་ནང་བསམ་བློའི་རིན་ཐང་གི་ལྟ་གྲུབ་དེ་དག་གཙོ་བོ་ཡིན་པ་ན་གཞོན་ཚོར་འགྲེལ་བརྗོད་དང་བརྒྱུད་བསྒྲགས་ཀྱི་སྡིངས་ཆ་བཟང་བོ་ཞིག་ཡོང་གི་ཡོད་པ་རེད། ཡང་གོང་ས་མཆོག་གི་སྐུ་པར་འགྲེམས་སྟོན་དེ་ཨུ་རུ་སུའི་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་དང་མོ་སི་ཁོ་བོད་ཁང་བཅས་ནས་རྒྱབ་སྐྱོར་འོག་གནང་ཐུབ་པ་བྱུང་བ་དང་། གོ་སྒྲིག་གནང་མཁན་གྱིས་གོང་ས་མཆོག་གི་ཚེ་སྲོག་གི་རྩ་ཆེན་རིན་ཐང་དང་བྱམས་བརྩེའི་གནད་འགག་བཟོད་སེམས་དང་ནང་སེམས་ཀྱི་ཞི་བདེ་སོགས་ཀྱི་ཐོག་གཏིང་ཟབ་པའི་ལམ་སྟོན་དེ་དག་གིས་ན་གཞོན་ཚོའི་མི་ཚེའི་ལམ་བུ་ཁ་ཕྱོགས་མི་ནོར་བ་ཞིག་སྐྱོབ་ཐུབ་པར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་འགྲེལ་བརྗོད་གནང་འདུག། བལ་ཡུལ་གཞུང་གིས་དེ་སྔ་ནང་འཁྲུག་སྐབས་དབང་ཆ་བེད་སྤྱོད་ལེགས་པར་བཏང་ནས་མི་མང་ལ་བརྙས་བཅོས་བྱེད་མཁན་ལ་ཁྲིམས་གཏུག་བྱ་རྒྱུའི་ཚབ་ཏུ་ཉེས་ཅན་དེ་དག་ཚོར་སྲུང་སྐྱོབ་བྱ་གི་འདུག་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པས་བལ་ཡུལ་གཞུང་ལ་སྐྱོན་བརྗོད་བྱས་འདུག། ཚེས་13་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་རྒྱལ་སྤྱིའི་ཁྲིམས་ལུགས་ལྷན་ཚོགས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། དེ་སྔ་བལ་ཡུལ་ནང་མི་ལོ་བཅུ་ཕྲག་གཅིག་ཙམ་རིང་ནང་འཁྲུག་ཤོར་བའི་སྐབས་སུ་མི་ངན་ཁག་ཅིག་གིས་ཧ་ཅང་གདུག་རྩུབ་ཀྱི་ནག་ཉེས་ཡོད་པ་དེ་དག་ཁྲིམས་བཤེར་བྱ་ཆེད་དམིགས་བསལ་འདྲི་གསར་ཚོགས་ཆུང་ཐེངས་གཉིས་བསྐོ་གཞག་བྱས་ཡོད་ཀྱང་། བལ་ཡུལ་གཞུང་གིས་རྐང་བཙུགས་ནས་ལས་བྱེད་དང་དཔལ་འབྱོར་འདང་ངེས་མེད་པར་བརྟེན་ད་བར་ཕན་འབྲས་ཐོན་པའི་ཕྱག་ལས་གནང་ཐུབ་མེད་པ་དང་། དེ་ནི་མི་ངན་དེ་ཚོར་ཁྲིམས་གཏུག་བྱ་རྒྱུའི་ཚབ་ཏུ་ཁོ་ཚོ་སྲུང་སྐྱོབ་བྱས་པ་ལྟ་བུ་རེད་ཅེས་གོང་བརྗོད་ཚོགས་པ་དེ་དག་གིས་སྐྱོན་བརྗོད་བྱས་འདུག། བལ་ཡུལ་གཞུང་གིས་ཕྱི་ལོ་2015་ལོར་དམག་འཁྲུག་སྐབས་གར་སོང་ཆ་མེད་དུ་གྱུར་བའི་མི་རྣམས་འཚོལ་ཞིབ་དང་འདྲི་རྩད་བྱ་མཁན་དམིགས་བསལ་ཚོགས་ཆུང་ཞིག་དང་། དེ་བཞིན་བདེན་པ་དང་འདུམ་འགྲིག་ལས་དོན་ཞུ་བའི་ཚོགས་ཆུང་ཞིག་བཅས་ནང་འཁྲུག་སྐབས་མོ་གྱེན་ལོག་པ་དང་གཞུང་གི་དམག་མིས་ཁྲིམས་འགལ་གྱི་ནག་ཉེས་ག་རེ་བྱས་ཡོད་མེད་ཐོག་ཞིབ་འཇུག་བྱ་མཁན་ཚོགས་ཆུང་གཉིས་བསྐོ་གཞག་གནང་ཡོད་པ་རེད། འོན་ཀྱང་ད་བར་ཚོགས་ཆུང་དེ་གཉིས་ཀྱིས་ཞིབ་འཇུག་བྱ་ཕྱོགས་ལ་མང་བོས་སྐྱོན་བརྗོད་ཞུ་བཞིན་པ་དང་། ཚོགས་ཆུང་དེ་གཉིས་གསར་འཛུགས་གནང་བ་ནས་བཟུང་ད་བར་དམག་མིས་བུ་མོ་ལོ་ན་ཆུང་ཆུང་ཞིག་གདུག་རྩུབ་ཆེན་པོའི་ངང་བསད་པ་དང་། མོ་གྱེན་ལོག་ཚོགས་པའི་གསར་འགོད་པ་ཞིག་བསད་པའི་ནག་ཉེས་ར་སྤྲོད་བྱུང་བའི་ཐག་གཅོད་བྱས་པ་ལས་གཞན་གང་ཡང་བྱེད་ཐུབ་མེད་པ་རེད། ནམ་རྒྱུན་ཇོ་མོ་གླང་མའི་རི་རྩེར་འཛེག་མཁན་རི་འཛེག་པ་ཚོར་སྨོན་ལམ་གསོལ་འདེབས་སྐྱབས་འཇུག་བྱེད་མཁན་བལ་ཡུལ་གྱི་ནང་པའི་དགེ་འདུན་པ་དེ་སྐུ་གྲོངས་ཡོད་པའི་གནས་ཚུལ་ཐོན་འདུག། ཕྱི་ཚེས་14་ཉིན་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་བཏང་བ་ལྟར་ན། མཚན་ལ་བླ་མ་དགེ་བཤེས་ཞེས་པའི་དགེ་འདུན་པ་ཁོང་ནི་ཇོ་མོ་གླང་མའི་རི་འཛེག་སྤྱི་ཚོགས་ཞབས་ཕྱིའི་ཚོགས་པའི་ཚོགས་མི་ཞིག་ཡིན་པ་དང་། ནང་པའི་དགེ་འདུན་པ་ཁོང་གིས་ནམ་རྒྱུན་མཐོ་ཚད་ལ་མི་ཊར་8848་ཡོད་པའི་ཇོ་མོ་གླང་མའི་རི་རྩེར་འཛེག་མཁན་འཛམ་གླིང་ས་ཕྱོགས་གང་ས་ནས་ཡོང་བའི་རི་འཛེག་པ་ཚོར་སྨོན་ལམ་གསོལ་འདེབས་སྐྱབས་འཇུག་ཞུ་གི་ཡོད་པ་རེད། ནང་པའི་དགེ་འདུན་པ་བླ་མ་དགེ་བཤེས་ལགས་ཟླ་བ་འདིའི་ཚེས་13་ཉིན་བལ་ཡུལ་གྱི་ཧི་མ་ལ་ཡའི་འདབས་རོལ་དུ་ཆགས་པའི་ཕམ་པོ་ཆེ་གྲོང་ཚོའི་རང་ཁྱིམ་ནས་སྐུ་གྲོངས་ཡོད་པ་དང་། དགུང་ལོ་87་ཡིན་འདུག། བླ་མ་དགེ་བཤེས་ཁོང་ནི་ས་གནས་དེའི་མི་མང་ཁྲོད་གུས་བརྩི་ཡོད་པ་ཞིག་ཡིན་པ་སོགས་ས་གནས་ཀྱི་དཔོན་རིགས་སྤེན་པ་ཚེ་རིང་ཤེར་པ་ནས་ཧྥ་རན་སིའི་གསར་སྤེལ་ཁང་ལ་འགྲེལ་བརྗོད་གནང་འདུག། དེ་བཞིན་བླ་མ་དགེ་བཤེས་ལགས་ནས་ཁོང་གིས་ནམ་རྒྱུན་གསོལ་འདེབས་སྐྱབས་འཇུག་སྨོན་ལམ་ཞུ་བཞིན་པ་དེས་རི་འཛེག་མཁན་རྣམས་ལ་ཡིད་ཆེས་དང་སྤོབས་པ་ཆེན་པོ་གནང་ཐུབ་པར་ཡིད་ཆེས་བྱེད་བཞིན་ཡོད་ཅེས་བལ་ཡུལ་རི་འཛེག་ཚོགས་པའི་ཨེ་ཤེ་ཡའི་རྐང་འགྲུལ་སྡེ་ཚན་གྱི་ཟླ་བ་སི་ཊི་ཝན་ཤེར་པ་ནས་བརྗོད་ཡོད་པ་རེད། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་བོད་ཀྱི་ས་ཁུལ་སོ་སོ་གི་ལོ་སར་གྱི་སྡེར་ཁ་སྒྲིག་སྟངས་ལས་ཐུན་མོང་གི་ཁྱད་ཆོས་ཤིག་སྟེ་ཕྱེ་མར་ཞེས་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་བསོད་ནམས་ཚེ་རིང་གིས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། སྤྱིར་བཏང་ལོ་འགོ་འཛིན་སྟངས་ཀྱི་ཁྱད་པར་གྱི་དབང་གིས་བོད་སྤྱི་ཡོངས་ལ་གཅིག་གྱུར་གྱི་ལོ་སར་ཞིག་མེད། ཡིན་ནའང་ཨ་མདོ་དང་དབུས་གཙང་ཡང་ན་དེ་མིན་གྱི་བོད་ཀྱི་ལོ་སར་ཅི་འདྲ་ཞིག་ཡིན་རུང་ང་ཚོས་ལོ་སར་གྱི་ཆོ་ག་དང་སྡེར་ཁ་སྒྲིག་སྟངས་བཅས་ལ་བསམ་བློ་ཞིག་བཏང་ཚེ། ལོ་སར་འདི་དག་གི་བར་ན་ཐུན་མོང་གི་ཁྱད་ཆོས་ཤིག་ཡོད་པ་མཐོང་ཐུབ། དེ་ནི་དཔེར་ན་ཨ་མདོ་ཕྱོགས་ཀྱི་ལོ་མ་སར་གོང་གི་29་གི་དགོང་མོ་གི་དགུ་ཐུག་ལྟ་བུ་དང་། ཡང་ན་ལོ་སར་གྱི་རྟེན་འབྲེལ་མཚོན་བྱེད་དུ་ཉི་ཟླ་སྐར་གསུམ་གྱིས་བརྒྱན་པའི་ཕྱེ་མར་གྱི་སྡེར་ཁ་བསྒྲིགས་པ་ལྟ་བུ་རེད། དེ་དག་ནི་དབུས་གཙང་གི་ཕྱོགས་དང་ཧ་ཅང་མཐུན། དེ་ཡང་ཨ་མདོའི་ལོ་སར་གྱི་སྡེར་ཁ་གི་ཁྲོད་ཀྱི་ཕྱེ་མར་ཞེས་པ་དེ་ལ་ཆ་མཚོན་ན། དེ་ནི་སྟོད་དབུས་གཙང་གི་ཕྱོགས་ཀྱི་གྲོ་སོ་ཕྱེ་མར་ཞེས་པ་དེའི་ཚབ་ལྟ་བུ་ཞིག་ཡིན་ལ། ཨ་མདོའི་ཕྱོགས་ནས་དེ་ལ་ཕྱེ་མར་དང་དབུས་གཙང་གི་ཕྱོགས་ནས་གྲོ་སོ་ཕྱེ་མར་ཞེས་མིང་འབོད་སྟངས་ཁོ་ནའི་ཐོག་ནས་ཀྱང་ཤེས་ཐུབ་པ་ཞིག་རེད། ཁ་ཤས་ཀྱིས་བཤད་ན་དབུས་གཙང་གི་ཕྱོགས་སུ་གྲོ་སོ་ཕྱེ་མར་ཞེས་འབོད་པ་ནི་ཕྱེ་མར་གྱི་ཐོག་ལ་སོག་མ་ཅན་གྱི་གྲོ་གི་སྙེ་མ་འཛུགས་པའི་རྐྱེན་གྱིས་མིང་ངོ་མར་གྲོ་སོག་ཕྱེ་མ་ཞེས་ཟེར་ནའང་རིམ་གྱིས་གྲོ་སོ་ཕྱེ་མར་ལ་འགྱུར་བ་རེད་ཅེས་བཤད། ཨ་མདོ་ཕྱོགས་ཀྱི་ཕྱེ་མར་གྱི་སྡེར་ཁ་ནི་ རྩམ་པ་གི་སྟེང་དུ་ཉི་ཟླ་སོགས་མར་རྒྱན་སྟབས་བདེ་ཞིག་ལས་མེད་པ་དང་། དབུས་གཙང་གི་ཕྱོགས་ཀྱི་ཕྱེ་མར་ལ་བཀྲ་ཤིས་རྟགས་བརྒྱད་དང་མཐུན་པ་སྤུན་བཞི་ལ་སོགས་པའི་མར་རྒྱན་ཧ་ཅང་གྲ་རྒྱས་པ་ཞིག་གིས་བརྒྱན་པ་དེར་རྩིབ་སྒྲོ་ཞེས་འབོད་ཅིང་། དེ་ཡང་ཕྱེ་མར་གྱི་སྣོད་ལ་འབོ་ཞེས་ཤིང་སྣོད་གཅིག་གི་ནང་དུ་སྣོད་གཉིས་ཅན་ཞིག་ཡོད་པ་དེ་དེང་སང་ཨ་མདོའི་ཕྱོགས་སུའང་དར་ཁྱབ་ཇེ་ཆེར་འགྲོ་བཞིན་ཡོད་པ་ལྟ་བུ་ཞིག་རེད། ཨ་མདོ་ན་དར་བའི་ཕྱེ་མར་དང་དབུས་གཙང་གི་གྲོ་སོ་ཕྱེ་མར་གཉིས་ཀྱི་བར་གྱི་འབྲེལ་བའི་སྐོར་ལ། མཚོ་སྔོན་པོ་བོད་ཡིག་ཟིན་བྲིས་ཀྱི་ཐོག་ཏུ་ཨ་མདོའི་ཕྱོགས་ཀྱི་ཟིན་བྲིས་པ་ཨ་མགོན་ཞེས་པ་ཞིག་གིས་འགྲེལ་བཤད་འདི་འདྲ་ཞིག་བརྒྱབ་ཡོད། ད་སྐབས་ང་ཚོའི་ཨ་མདོ་ས་ཁུལ་དུ་སྤྱོད་བཞིན་པའི་ཕྱེ་མར་དེ་དཀར་ཡོལ་གྱི་ནང་དུ་རྩམ་པ་བཅག་ནས་དེའི་སྟེང་དུ་མར་རྡོག་རེ་འཇོག་པ་དེ་ནི་དབུས་གཙང་གི་ཕྱོགས་ཀྱི་གྲོ་སོ་ཕྱེ་མར་ཞེས་པ་དེའི་དང་ཐོག་གི་རྣམ་པ་དང་གཅིག་པ་རེད། དེ་རིམ་བཞིན་དུ་འདི་འདྲའི་རྒྱས་སྤྲོས་ཤིག་ཏུ་ཆགས་པ་རེད། དེས་ན་ཨ་མདོ་དང་དབུས་གཙང་གི་བར་དུ་འདི་འདྲའི་བར་ཁྱད་ཞིག་ཡོད་དོན་ཅི་ཡིན་ནམ་ཞེ་ན། དེར་གཅིག་ནས་བོད་མི་རྣམས་ས་ཁ་ཐག་གིས་ཁྱེར་བ་དང་། གཉིས་ནས་ཨ་མདོ་བ་མང་ཆེ་བ་འབྲོག་ས་ཡིན་པ་དང་། གསུམ་ནས་ལྷ་ས་ནི་བོད་ཀྱི་སྲིད་འབྱོར་རིག་གསུམ་གྱི་ལྟེ་གནས་ཡིན་པ་སོགས་ཀྱི་དབང་གིས། རྒྱས་སྤྲོས་ཡིན་མིན་བྱུང་བ་ཡིན་ཚུལ་ཙམ་རེད་མ་གཏོགས་མཚོན་དོན་གྱི་ཆ་ནས་གཅིག་པ་རེད་ཅེས་ཁོང་གིས་བསམ་ཚུལ་བཤད་ཡོད། དབུས་གཙང་གི་ཕྱོགས་ལ་མཚོན་ན། གྲོ་སོ་ཕྱེ་མར་ཞེས་པ་དེ་ནི་བོད་ཀྱི་ལོ་གསར་ཁོ་ན་ཙམ་མིན་པར་བཀྲ་ཤིས་པའི་རྟེན་འབྲེལ་གྱི་བྱ་བ་ཐམས་ཅད་ལ་སྤྱོད་པའི་ཆོ་ག་མེད་དུ་མི་རུང་བ་ཞིག་རེད་ཟེར་ལ། བོད་ལ་ཡང་མཛད་སྒོ་རྟེན་འབྲེལ་དེ་འདྲའི་གི་གཉེན་སྒྲིག་དགའ་སྟོན་བསྐང་གསོལ་དེ་འདྲའི་གི་སྐབས་ལ་ཡང་བོད་པ་ནང་ཕན་ཚུན་ཅིག་ལག་རྟགས་སྤྲོད་རེས་བྱེད་དུས་སྒང་ལ་གྲོ་དང་ནས་ཀྱི་ཆུན་པོ་ཆུན་པོ་དེ་འདྲའི་ཕར་ཚུར་སྤྲད་ཀྱི་འདུག་བ། དེ་ཡང་དཔེར་ན་སྤྲུལ་སྐུ་ཁྲི་འདོན་བྱེད་པ་དང་ཁང་སྟོན་བྱེད་པ། གཉེན་སྒྲིག་བྱེད་པ། སྐྱེས་སྐར་བཅས་སོགས་ལ་གྲོ་སོ་ཕྱེ་མར་བསྒྲིགས་ནས་ཁ་དྲོ་བཀྲ་ཤིས་མཚོན་པར་བྱེད་ཀྱིན་ཡོད་པ་རེད་ཟེར། ཕྱེ་མར་རམ་གྲོ་སོ་ཕྱེ་མར་ཞེས་པ་འདི་ནི་བོད་ཀྱི་ཡུལ་སྲོལ་གོམས་གཤིས་ཀྱི་ཁྲོད་དུ་བཀྲ་ཤིས་པའི་རྟེན་འབྲེལ་མཚོན་བྱེད་ཀྱི་སྡེར་ཁ་མེད་དུ་མི་རུང་བ་ཞིག་ཡིན་པར་བརྟེན། དེའི་སྐོར་གྱི་ངོ་སྤྲོད་ནི་དེང་སང་དྲ་རྒྱ་གི་ཐོག་ཏུ་གང་ས་གང་ལ་བརྒྱུད་འགོད་བྱེད་བཞིན་ཡོད་པ་མ་ཟད། བོད་ནང་གི་སློབ་ཆུང་སློབ་རིམ་ལྔ་པའི་བོད་ཡིག་སློབ་དེབ་ཨང་11་པ་གི་ནང་དུ་ཡང་བཅུག་སྟེ། ལོ་ཆུང་སློབ་མ་ཚོས་ཀྱང་ངེས་པར་དུ་ཤེས་དགོས་པའི་བོད་ཀྱི་རིག་གཞུང་གི་ཆ་ཤས་ཤིག་ཏུ་གྱུར་ཡོད་པ་རེད། དེས་ན་གཤམ་དུ་ང་ཚོས་ཀྱང་ཕྱེ་མར་རམ་གྲོ་སོ་ཕྱེ་མར་ཞེས་པའི་སྡེར་ཁ་འདིའི་ལོ་རྒྱུས་དང་མཚོན་དོན། མིང་གི་ཡོང་ཁུངས་བཅས་སོགས་རིམ་པ་བཞིན་དུ་ངོ་སྤྲོད་བྱེད་རྒྱུ་ཡིན། ད་ཕྱེ་མར་འདི་ཐོག་མ་ཐོག་མར་བྱུང་རིམ་འདི་འདྲ་ཡིན་ས་རེད། གཅིག་བོན་པོའི་སྐབས་ནས་མར། ད་ལྟ་བོན་པོའི་གཅིག་གི་གཡང་སྒྲུབ་བྱེད་ཡག་དང་ཡང་རྟེན་འབྲེལ་བྱེད་ཡག་དང་དེ་འདྲའི་སྐབས་ལ་ཡ། ཕྱེ་མར་དང་པོ་ཐོག་མ་ཐོག་མ་འདི་འདྲ་རེད་མི་འདུག་གྲ་རྒྱས་པོ་འདི་འདྲ། གཅིག་ང་ཚོ་འདི་ཡོད་རེད་བ། སྡེར་མ། འདི་ནི་རྒྱ་གར་ལྷོ་ཕྱོགས་ཀྱི་དགའ་ལྡན་མཁར་རྩེ་གྲྭ་ཚང་གི་དགེ་བཤེས་བྱམས་པ་འཕེལ་རྒྱས་ལགས་ཀྱིས་གྲོ་སོ་ཕྱེ་མར་ནི་སྔར་ལོ་རྒྱུས་ཐོག་བོད་ལ་ཇི་ལྟར་དར་བའི་ལོ་རྒྱུས་ངོ་སྤྲོད་བྱེད་བཞིན་པའི་སྐད་རེད་ལ། ཁོང་གིས་བཤད་ན། ཕྱེ་མར་དང་རྩིབ་བྲོ་ནི་བོད་ཀྱི་ལོ་གསར་གྱི་མཛད་སྒོ་མང་བོའི་ནང་ནས་ལོ་གསར་གྱི་རྟེན་འབྲེལ་གྱི་ཆ་ཤས་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཐོག་མ་ཐོག་མ་ཡ། ཕྱེ་མར་ཞེས་པ་འདིའི་ཐོག་མའི་བྱུང་སྟངས་ནི་བོན་པོ་གི་སྐབས་ནས་བྱུང་ཡོད་ཅིང་། དེ་ཡང་བོན་པོས་གཡང་སྒྲུབ་དང་རྟེན་འབྲེལ་བྱེད་སྐབས་སྡེར་མ་གི་ནང་ལ་རྩམ་པ་དང་དེའི་ཐོག་ལ་དཀར་གསུམ་མངར་གསུམ། དེའི་ཐོག་ལ་མར་ལེབ་མོ་ཞིག་འཇོག་པ་དེ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་བཟུང་རིམ་གྱིས་དར་རྒྱས་ཆེན་པོ་བྱུང་བ་ཞིག་རེད་ཅེས་བཤད་ཅིང་། དེ་ནས་བོད་དུ་གཉེན་སྒྲིག་དང་ཁང་སྟོན། དགའ་སྟོན་ལ་སོགས་པའི་སྐབས་ལ་བོད་མི་ཕན་ཚུན་གྱི་བར་ལ་ལག་རྟགས་སྤྲོད་རེས་བྱེད་སྐབས་གྲོ་དང་ནས་ཀྱི་སྙེ་མ་གི་ཆུན་པོ་ཕན་ཚུན་སྤྲོད་རེས་བྱེད་སྲོལ་ཡོད་པ་ལྟར། རྗེས་ནས་གྲོ་དང་ནས་ཀྱི་སྙེ་མ་གི་ཆུན་པོ་གི་ལག་རྟགས་སྤྲོད་རེས་བྱེད་སྲོལ་དེ་ལ་འགྱུར་བ་སོང་ནས། འབོ་ཞེས་དེང་སང་དར་སྲོལ་ཆེ་བའི་ཕྱེ་མར་ཤིང་སྒམ་གྲུ་བཞི་དེ་བྱུང་བའི་གནས་ཚུལ་བཤད་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། བཤད་ཚུལ་འདི་ནི་ད་སྐབས་ཕྱེ་མར་གྱི་སྐོར་གྱི་ངག་རྒྱུན་ལོ་རྒྱུས་ཡིག་ཐོག་ལ་འཁོད་པ་མང་ཆེ་བ་ཞིག་དང་མཐུན་ཞིང་། དབུས་གཙང་གི་སྤང་རྒྱན་མེ་ཏོག་ཟེར་བའི་དུས་དེབ་དེའི་རྩོམ་སྒྲིག་ཁང་གིས་དཔར་སྐྲུན་བྱས་པའི་བོད་ཀྱི་དམངས་སྲོལ་གཅེས་བཏུས་ཞེས་པའི་དཔེ་ཆ་དེའི་ནང་དུ་བསྟན་པའི་སྒྲོན་མེ་ཞེས་པ་ཞིག་གིས་ཕྱེ་མར་དང་ཁ་བཏགས་གཉིས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་བྲིས་ཡོད་པ་དེའི་ནང་དུ། ངག་རྒྱུན་ལྟར་ན་གྲོ་སོ་ཕྱེ་མར་ནི་བོན་གྱི་ལྷ་གསོལ་དང་ཕྱྭ་གཡང་འགུགས་པ་སོགས་ལ་སྤྱོད་པའི་ཆོ་ག་ཞིག་ཡིན་པར་བཤད་པས་གནའ་ནས་དར་ཡོད་པར་མངོན། གནའ་སྔ་མོ་ད་ལྟའི་འདི་འདྲ་གི་རྒྱས་སྤྲོས་ཡོད་མི་སྲིད་ཀྱང་། ད་ལྟ་ཞིང་འབྲོག་ཁུལ་དུ་སྡེར་མ་གི་ནང་དུ་དཀར་གསུམ་མངར་གསུམ་བཏབ་པའི་ཕྱེ་གི་སྟེང་དུ་མར་ལེབ་མོ་ཙམ་འཛུགས་སྲོལ་ཡོད་པ་ལྟ་བུ་མིན་ནམ་སྙམ། གནའ་སྔ་མོར་མི་རྣམས་ཀྱིས་ལོ་སར་དང་དགའ་སྟོན་རྟེན་འབྲེལ་ཞུ་བའི་བྱ་བར་གྲོ་གི་སྙེ་མའི་ཆུན་པོ་འབུལ་སྲོལ་ཡོད་ཅིང་། དེའི་རྗེས་སུ་རིམ་གྱིས་འཕེལ་རྒྱས་སུ་སོང་ནས་འབོ་གཉིས་ཀྱི་ནང་དུ་གྲོ་དང་རྩམ་པ་བླུགས་ནས་ཁྱེར་བ་སྟེ། འབོ་གཅིག་གི་ནང་དུ་གྲོ་དང་གཅིག་གི་ནང་དུ་རྩམ་པས་བཀང་སྟེ་གྲོ་གི་སྟེང་ལ་ཚྭ་རྡོག་དང་། རྩམ་པ་གི་སྟེང་ལ་མར་ལེབ་གསུམ་ནས་ལྔ་འཇོག་ཅིང་། སྔར་གྲོ་ནས་ཀྱི་སྙེ་མ་ཆུན་པོ་འབུལ་བ་དེ་ འབོ་གི་ཐོག་ལ་བཙུགས་ཏེ་མི་གཉིས་ཀྱིས་རེ་རེ་བཏེགས་ནས་རྟེན་འབྲེལ་ཞུ་བའི་སྲོལ་དར་བ་དང་། དེ་ནས་རིམ་བཞིན་སྟབས་བདེ་བའི་ཆེད་དུ་འབོ་གཅིག་གི་ནང་ལ་བར་ཆོད་བརྒྱབ་སྟེ་ཡ་གཅིག་ལ་གྲོ་དང་ཡ་གཅིག་ལ་རྩམ་པ་གང་བླུགས་ནས་མི་གཅིག་གིས་ཁྱེར་ཆོག་པར་བྱས་པ་དང་། འབོ་གི་ཐོག་ལའང་ཚོན་མདོག་ཅན་གྱི་བཀྲ་ཤིས་རྟགས་བརྒྱད་དམ། རྟགས་བརྒྱད་བུམ་གཟུགས་མའམ། སེང་གེ་གཉིས་ཀྱིས་ནོར་གཞོང་བཏེགས་པའམ། ནོར་བུ་མེ་འབར་མ། ནོར་བུ་དགའ་འཁྱིལ་སོགས་རྟེན་འབྲེལ་གྱི་ཚོན་རིས་གང་རུང་བྲིས་ཏེ་མཛེས་པར་བརྒྱན་པ་ཞིག་རེད། དེང་སང་འབོ་གི་ཐོག་གི་རི་མོ་མང་ཆེ་བ་ནི་བྲིས་མ་མིན་པར་བརྐོས་མ་མང་ཞིང་། འབོ་གི་ནང་ལ་གཡས་སུ་གྲོ་དང་གཡོན་དུ་རྩམ་པ་གང་བླུགས་པའི་སྟེང་དུ་ཤིང་གི་ཤིང་བུར་མར་ཚོན་གྱིས་བརྒྱན་པ་འཛུགས་པ་དང་། ཤིང་བུ་གི་ཐོག་གི་མར་རིས་ལ་ཡང་མེ་ཏོག་དང་ཉི་ཟླ། མེ་རིས་སོགས་ཀྱིས་བརྒྱན་པ་དབུས་སུ་འཛུགས་པ་དང་། མཐའ་སྐོར་དུ་གྲོ་གི་སྙེ་མ་ཚོན་གྱིས་བརྒྱན་པ་དང་ལོ་སར་གྱི་མེ་ཏོག་འཛུགས་པ་རེད་ཟེར། སྤྱིར་བོད་ནི་ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་གཙོ་བོར་འཛིན་མཁན་ཞིག་ཡིན་པའི་ཆ་ནས། ཕྱེ་མར་ལ་མཚོན་ནའང་མར་དང་རྩམ་པ། གྲོ་བཅས་ནི་དེའི་གྲུབ་ཆ་གཙོ་བོ་ཡིན་པ་དེ་ནི་འབྲོག་པ་གི་ཐོན་འབབ་གཙོ་བོ་དཀར་ཆུ་ཡིན་པ་དང་། དེའི་སྙིང་བོ་མར་ཡིན་པས་ཞིང་འབྲོག་གི་ཐོན་རྫས་གཙོ་བོ་རྩམ་པ་དང་མར་ཡིན། བོད་རིགས་ལ་མཚོན་ན་དེ་གཉིས་ནི་མེད་དུ་མི་རུང་བའི་ཟས་རིགས་ཤིག་ཡིན་པའི་རྐྱེན་གྱིས་རྟེན་འབྲེལ་གྱི་ཐོག་མར་ཁ་ལ་ཕྱེ་མར་ཟ་བ་དང་། ནས་བསྙལ་བའི་ཆང་ཕུད་གཏོར་བ་ནི་རིང་མོ་ཉིད་ནས་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གོམས་སྲོལ་དུ་གྱུར་ཡོད་པའི་རྐྱེན་གྱིས་རེད་ཅེས་འགྲེལ་བཤད་རྒྱག་བཞིན་ཡོད་པ་རེད། དེས་ན་ཨ་མདོ་ན་དེང་སང་ལོ་སར་གྱི་སྐབས་སུ་སྒྲིག་བཞིན་པའི་ཕྱེ་མར་ཞེས་པ་འདི་ནི་ཨ་མདོ་ཁོ་ན་ཙམ་མིན་པར་བོད་ཀྱི་ས་ཁུལ་གཞན་དུའང་དར་སྲོལ་ཆེ་བ་མ་ཟད། ཨ་མདོའི་ཕྱོགས་ཀྱི་ཕྱེ་མར་གྱི་སྡེར་ཁ་ནི་དེང་སང་དབུས་གཙང་གི་ཕྱོགས་ཀྱི་གྲོ་སོ་ཕྱེ་མར་ཞེས་པའི་སྡེར་ཁ་དེ་རྒྱ་ཞིང་རྒྱས་པ་མ་ཆགས་སྔོན་གྱི་གནའ་སྔ་མོ་གི་ཕྱེ་མར་གྱི་རྣམ་པ་གི་ཐོག་ན་བསྡད་ཡོད་པ་འདི་དག་གི་ཐོག་ནས་བོད་ཀྱི་ལོ་སར་ཁག་ལ་མི་འདྲ་ས་ཡོད་པ་མ་ཟད་འདྲ་སའང་ཡོད་པའི་ཁྱད་ཆོས་དེ་དག་མཐོང་ཐུབ་པ་ཞིག་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་། ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་ལྷན་ཚོགས་སུ་འཇིགས་བྲལ་ཟེར་གོ་ནོ་གི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་གྱིས་རང་ཉིད་རྒྱ་ནག་གི་བཙོན་འོག་གི་གནས་སྟངས་སོགས་ངོ་སྤྲོད་བྱས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྣེ་ཁྲིད་ནས་ནིའུ་ཡོག་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་བོད་རང་བཙན་བསྐྱར་གསོ་གི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཧོང་ཀོང་དེ་སྔ་དབྱིན་ཇི་གི་མངའ་འོག་ཏུ་ཡོད་སྐབས་ཧོང་ཀོང་གི་གྲོང་ཁྱེར་ཆེན་མོ་ཡིན་པ་ལྕམ་ཨན་སན་ཆན་ལགས་ཀྱིས་ཧོང་ཀོང་རྒྱ་ནག་གིས་རྩིས་མེད་བྱེད་སྐབས་མི་ལོ་50་གི་རིང་ལ་ཧོང་ཀོང་གི་ཡུལ་མི་ཚོ་གི་མི་ཚེ་སྐྱེལ་ཕྱོགས་དང་ཆབ་སྲིད་ལམ་ལུགས་ལ་རྒྱ་ནག་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པ་རེད་འདུག། 2018་ལོ་གི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡ་གི་སྐུ་ཚབ་རྣམས་ཀྱི་འགྲོ་གྲོན་ལྷོ་ཀོ་རི་ཡ་གི་གཞུང་ཕྱོགས་ནས་གཏོང་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་རྡོ་རྗེ་མཚོ་དང་རྩོམ་སྒྲིག་པ་དཔལ་ལྡན་རྒྱལ་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6:30་ནས་7་པ་དང་། 9:00་ནས་9:30། ཡང་དགོང་མོ་གི་ལས་རིམ་ཁག་9:30་ནས་10་པའི་བར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན། RFA, Channel 4.